སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་དག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། སྙིང་རྗེ་ཆེན་པོ་གཙོར་བཏོན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འབྱོར་བར་བགྱིས་པའི་སྒོ་ནས་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་དེ་རིང་གི་གནས་སྐབས་ན་དེ་གི་ད་རེས་འདི་ན་གཙོ་བོ་དེ་གི་ད་ཆོས་ལྡན་མང་ཚོགས་མི་སྐྱ་ཕོ་མོ་དེ་ནས་དེ་གི་བན་དེ། དེ་ཡིན་ན་དེ་གི་ཐམས་ཅད་པོ་ལ་དེ་གི་ཉམས་སུ་ལེན་རྒྱུ་ཅན་གི་དེ་གི་ཆོས་འོ་དེ་འདྲ་ཟིག་དེ་གི་དེ་རིང་བཤད་ནི་རེད། དེ་ཡིན་དུས་དེ་ད་རྣམ་པ་ཐམས་ཅད་ཀྱིས་ནི་དེ་གི་ཧ་ཅང་གི་དེ་གི་གཟབ་གཟབ་ཀྱིས་དེ་གི་ཉོན། འོ་ཡ། འདི་ཆོས་དེ་གཟབ་གཟབ་ཡིན་ཉན་ནས་ཁྱེར་འོང་ད་ནི་དེ་འཕྲོ་དེ། དེ་གི་ཐུན་བཅད་དེ་ཁྱེར་འོང་ད་ནི་སྒོམ་དགོས་ནི་རེད། དེ་གི་ད་དེ་ད་སྔ་འདི་དེ་གི་ཆོས་ཁྲིད་བྱས་ཡོང་གི་ད་ནི་ཐམས་ཅད་པོ་དེ་གི་གོ་གི། དེ་གི་ཡང་དེ་གི་མ་ཡོང་ད་སྔ་མ་ཡོང་ནི་ཅིག་གསར་བ་དེ་གི་གཅིག་རེ་གཉིས་རེ་ཡོད་ན་ཡང་དེ་མོ་མི་གོ་ནི་ཡོད་རྒྱུ་རེད། དེ་གི་དེ་གི་རྫས་ནི་ཡིན། དེ་ཡིན་ན་ང་ཅག་གི་དེ་གི་ད་འདིའི་མཚམས་དེ་དེ་གི་ཆོས་ཁྲིད་ཚུགས་བྱ་དུས་དེ། ཡང་ས་ཆ་གཞན་པ་ཟིག་གི་དེ་གི་བཤད་ནི་ད་འདྲ་ནི་མ་རེད། དེ་གི་རེད། ཆི་ཟིག་གི་མི་འདྲ་ནི་རེད་ཟེར་ན་ས་ཆ་གཞན་པ་ཟིག་གི་བཤད་ན་ཆོས་ཁྲིད་བཤད་ཚར་དུས་དེ་འཕྲོ་དེ་གི་ཁ་ཁ་ཅང་འོང་ནི་མ་རེད། ད་འདི་ནས་དེ་མ་རེད། དེ་གི་ཉི་མ་རེ་རེ་ལ་དེ་གི་ཐུན་བཞི་རེ་བཞི་རེ་བཞི་རེ་དེ་ཐུན་བཅད་དེ་ཁྱེར་འོང་སྒོམ་དགོས་རེད། ཉི་མ་རེ་ལ་ཐུན་བཞི། དེ་གི་ཐུན་རེ་ལ་ཆུ་ཚོད་2། ད་དེའི་ཕྱིར་གི་ཉི་མ་བཞི་རེ་རེ་ལ་ཐུན་བཞི་ཡོད་རེད། དེའི་ནང་གི་ཐུན་གཅིག་དེ་ང་ཅག་གི་ཆོས་ཁྲིད་བཤད་དེ་དེའི་ནང་ང་བ་འགྱོ་རེད། དེ་མ་ཡིན་པ་ཟིག་གི་ནི། ཉམས་ལེན་ཉིད་དེ་སྒོམ་དགོས་ཤག་ཤག་ཟིག་ག་ནི་དེ་གི་ད་དེ་དེ་གི་ད་རེས་དེ་གི་ད་ཐུན་དེ་གི་གསུམ། ཆུ་ཚོད་གི་དབང་དུ་བྱས་ན་ཆུ་ཚོད་6་ཡོད་ནི་རེད། ནི་དེ་དེ་ཏོ་ཏོ་ཏན་ཏན་ཉིད་ཁྱེར་འོང་ད་ནི་དེ་གི་སྒོམ་དགོས་རེད་མ་གཏོགས་པ། དེ་འཕྲོ་དེ་ང་ཅག་གི་དེ་གི་ད་རང་འདི་ཙམ་གི་ཆོས་ཁྲིད་ཉན་བཞག་གི་ཁྱེར་འོང་ད་ནི་དེ་འཕྲོ་དེ་གི། དེ་གི་ཡར་འགྱོ་མར་འགྱོ་ད་ནི་དེ་འཕྲོ་དེ་གི་ཁ་བརྡ་འདྲ་ཡིས་འོ་དེ་རིགས་ད་བསྡད་ན་དེ་གི་འགྲིག་ནི་མ་རེད། དེ་དེ་ན་དེ་གི་དེ་ཏོ་ཏོ་ཏན་ཏན་ཉིད་དེ་གི་སྒོམ་དགོས། རྣམ་པ་ཐམས་ཅད་པོ་དེ་དེ་གི་དེ་སེམས་གི་བཟུང་། དེ་ཡིན་དུས་དེ་དེ་རིང་ང་ཅག་གི་སྒོམ་རྒྱུ་དེ་གི་ཆོས་ཟིག་བཤད་དྲིས་ནི་དེ་གི་དེ་ཆ་གི་དེ་གི་ད་གཟབ་གཟབ་ཀྱིས་ཉོན། དེ་གི་ད་ཀྱང་ཁྱད་པར་དུ་ཡིན་ན་དེ་གི་མི་སྐྱ་ཕོ་མོ་ཆ་གི་འདྲ་ཡིན་ན། ཆོས་ཁྲིད་འདི་ལ་དེ་གི་གཟབ་གཟབ། ཆོས་ཁྲིད་འདི་ལ་དེ་གི་གཟབ་གཟབ་ཀྱིས་དེ་གི་ཉོན། ནི་མི་དེ་གི་ད་ཆོས་ཟེར་གྱི་དེ་དེ་གི་ཆ་གི་སེམས་ཐོག་གི་དེ་གི་ཉམས་སུ་ལེན་དགོས་ཀྱི་དེ་མོ་ཟིག་རེད། བན་དེ་ཡིན་ན་འདྲ་འདྲ་རེད། དེ་གི་མི་སྐྱ་ཕོ་མོ་ཡིན་ན་འདྲ་འདྲ་རེད། ཆོས་ཉམས་སུ་ལེན་ཚུལ་གཅིག་མ་གཏོགས་པ་དེ་གི་ཆོས་ལ་ཉམས་སུ་ལེན་ཚུལ་ར་དེ་གི་མང་བོ་ཡོད་ནི་མ་རེད། དེ་གི་ད་ང་ཅག་གི་བོད་གི་དེ་གི་འགྲོ་ལུགས་ལ་ཆོས་དེ་འདྲ་དཔེར་ན་ནི་ཅིག་ཐོས་རྒྱུ་བསམ་རྒྱུ་སྒོམ་རྒྱུ། འོ་དེ་མོ་གི་དེ་གི་ཆོས་ཆ་ག་ཡིན་ན་བན་དེ་ཆ་གི་དེ་གི་ཅིག་སྒྲུབ་རྒྱུ་འདྲ་འདྲ་ད། དེ་འཕྲོ་དེ་ཅིག་དེ་གི་སྐོར་ར་རེ་ཡེད་ཀྱི་ད་ནི་དེ་གི་གནས་མཇལ་གནས་སྐོར་དྲན་འགྱོ་རྒྱུ་ཅིག་རེད། དེ་འདྲ་བ་ཟིག་གི་ནི་ཅིག་ཁི་ཅིག་རེད། དེ་གི་ད་མ་ནི་ཅིག་དེ་གི་ད་ནི་ཅིག་ས་ཏོ་འདི་མོ་རེད། དེ་གི་འཚོགས་རྒྱུ། འདི་ཆ་གི་སྐོར་བ་དེ་དེ་གི་ད་མང་ཚོགས་གི་དེ་གི་མི་སྐྱ་ཕོ་མོ་གི་དེ་གི་ཆོས་ཡིན་རྒྱུ་འདྲ་བོ་དེ་གི་ད་དེ་མོ་ཟིག་ཡིན་ཟེར་ཁྱེར་འོང་སོགས་ཅིག་གི་བཤད་ནི་མ་རེད་ད། དེ་གི་གོམས་སྲོལ་གི་དབང་གི་དེ་གི་དེ་མོ་འདྲ་ཟིག་གི་དེ་གི་དེ་ལོག་བསྡད་ཡོད་འདྲ་ད་ནི་དེ་གཞི་ནས་ཡིན་ནི་མ་རེད། དེ་ཡིན་ན་དེ་གི་ཆོས་ཐོས་བསམ་སྒོམ་གསུམ་ཟེར་གྱི་དེ་དེ་གི་གཅིག་ནས་ཆོས་ཐོས་ཟེར་ན་དེ་གི་ཆོས་ཉན་ནོ། བསམ་ཟེར་ན་དེ་གི་ཆོས་གི་དོན་ལ་དེ་གི་བསམ་བློ་བཏང་ནོ། སྒོམ་ཟེར་ན་དེ་གི་ཆོས་གི་དོན་སྒོམ་ནོ། དེ་ཆ་ག་གསུམ་པོ་རེད། དེ་ཆ་ག་གསུམ་པོ་དེ་དེ་གི་ད་རེད། ད་བན་དེ་ཡིན་ན་བན་དེ་གི་ཚོད་གི་ནི་དེ་གི་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཡེད་ཀྱི་ཡོད་འདྲ་རེད། མང་ཚོགས་ཟིག་ལ་དེ་གི་བསམ་བློ་བཏང་ནས་ན་དེ་གི་དེ་མོ་གི་ཆོས་རྒྱ་ཆེན་པོ་དེ་གི་ད་ཅིག་ཁོམ་མི་ཁོམ་ད་དེ་མོ་དབང་གི་དེ་གི་སྣ་མ་སྣ་ཚོགས་པ་རེད། ད་ཡིན་ན་དེ་གི་ད་མང་ཚོགས་ལ་ཡང་དེ་གི་རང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 ་གི་ནི་དེ་གི་ཚོད་གི་ནི་དེ་གི་ད་ཆོས་དེ་གི་ཉན་རྒྱུ་ཡོད་ནི་རེད། དེ་གི་ཆོས་ཐོས་རྒྱུ་ཡོད་ནི་རེད། བསམ་རྒྱུ་ཡོད་ནི་རེད། སྒོམ་རྒྱུ་ཡོད་རེད། དེ་གི་ཆ་ག་ཡོད་རེད་ནི་དེ་གི་དེ་ཆ་གི་མང་ཚོགས་གི་ཡིན་ན་དེ་གི་ད་སྒོར་སྒོར་གྱིས། འོ་དེ་གི་ཆོས་ཐོས་བསམ་སྒོམ་གསུམ་དེ་དེ་གི་སྒོར་སྒོར་ཡེད་དགོས་རེད། ཉམས་ལེན་ཡེད་ཀྱི་དེ་སྒོར་སྒོར་གྱིས་ནི་མི། ད་དེ་མིན་ནི་ཁྱེར་འོང་ད་ནི་དེ་གི་ང་ཅག་གི་གཞན་པ་ཅིག་དེ་གི་ད་གནས་མཇལ་གནས་སྐོར་ཟེར་ནི་འདྲ་འདྲ་ད་ནི་ད་འདི་མོ་ཅིག་ལྷ་བྲིས་རྟེན་བཞེངས་འདི་ཚོའི་སྐོར་བ་དེ་དགེ་བ་ཟིག་རེད་ཟེར་ན་དགེ་བ་རེད། ཕན་ཡོན་ན་ད་ནི་དེ་གི་ཡོད་ནི་རེད། ད་ཡོད་ནི་མ་རེད་ཟེར་ན་ཕན་ཡོན་ལོས་ཡོད། དེ་གི་ཕན་ཡོན་ཡོད་རེད། ད་ནི་དེ་གི་ད་ཅིག་དེ་གི་ཀྱག་ཀྱག་གི་ཕན་ཡོན་ཆེ་བོ་དེ་མོ་དེ་གི་ཡང་རེད་ཟེར་ན་མ་རེད་ཟེར་ན་དེ་མོ་ཟིག་རེད། དེ་གི་གཙོ་བོ་ངོ་མ་བོ་དེ་སེམས་ཐོག་གི་ཅིག་གི་ཅིག་ཟིག་བ་དེ་དེ་དེ་དུས་དེ་ཆོས་ངོ་མ་རེད་འགྱོ་ནི་རེད། དེ་གི་སེམས་ཐོག་གི་ཅང་མ་བ་ཟིག་གི།